བཀྲ་ཤིས་བདེ་ལེགས། འཛམ་གླིང་གི་མི་འབོར་ད་ལྟ་འཁོན་སྡོམ་ག་ཚོད་ཡོད་མེད་ཁྱེད་རང་གིས་མཁྱེན་གྱི་ཡོད་པས། དེ་དྲ་ངོས་དེ་གི་རྩིས་སྟངས་ལ་བལྟས་པ་ཡིན་ན། ད་ལྟ་འཛམ་གླིང་གི་མི་འབོར་ཧ་ལམ་དུང་ཕྱུར་79་ཨ་ནི་ཡོད་ཀྱི་རེད། དུང་ཕྱུར་80་ལ་སླེབས་འགྲོ་འདུག་དེ་རིང་ངས་ཐ་སྙད་འདི་སྦྱངས་ཡིན། མི་འབོར། ངས་དྲ་ལམ་ནས་ལེན་པའི་དཔེ་བརྗོད། འཛམ་གླིང་ནང་གི་མི་འབོར་ཆེ་ཤོས་རྒྱ་ནག་རེད། རྒྱ་གར་གྱི་མི་འབོར་ཐེར་འབུམ་གཅིག་དང་གྲངས་ཉུང་21་ལ་སླེབས་ཡོད་པ། དཔེ་བརྗོད་གཞན་པ་སྟེ། ལོ་1000་སྔོན་ལ་འཛམ་གླིང་གི་མི་འབོར་ས་ཡ་5་ལྷག་ཙམ་ལས་མེད་པ་དང་། དེ་རྗེས་ལོ་ངོ་2000་ནང་དུང་ཕྱུར་1་ལྷག་ཙམ་འཕར་སྣོན་བྱུང་ཡོད་ཅིང་། དེ་བཞིན་ཕྱི་ལོ་1950་ནས་བརྩིས་པའི་ལོ་ངོ་300་གོང་དུ་འཛམ་གླིང་མི་འབོར་དུང་ཕྱུར་5་ལ་ཆག་ཡོད་པ་དང་། ཕྱི་ལོ་1950་ལོར་འཛམ་གླིང་མི་འབོར་དེ་ཐེར་འབུམ་གཉིས་དང་ཚེག་ལྔ། ཕྱི་ལོ་1990་ལོར་མི་འབོར་ཐེར་འབུམ་ལྔ་དང་ཚེག་གསུམ། ཕྱི་ལོ་2005་ལོར་ཐེར་འབུམ་དྲུག་དང་ཚེག་བཞི་ཟིན་ཡོད་པ་རེད། དཔེ་བརྗོད་གཞན་པ་སྟེ། ད་རེས་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་དང་། བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ལོ་10་རེ་མཚམས་བྱེད་སྲོལ་ཡོད་པ་རེད། ངས་སོ་སོས་བཟོས་པའི་དཔེ་བརྗོད་དེ། གྲོང་གསེབ་འདིའི་ནང་མི་འབོར་ཧ་ལམ་2000་ལྷག་ཙམ་ཡོད་ཀྱི་རེད། ཡིན་ན་ཡང་ས་ཆ་འདིར་དངོས་གཞི་གི་མི་འབོར་ཞིབ་བཤེར་བྱས་མྱོང་མེད་ཙང་། ད་གིན་བཤད་པའི་གྲངས་ཀ་དེ་ངས་གྲོང་གསེབ་འདིའི་གནས་བབ་ལ་རགས་ཙམ་བལྟས་ནས་བྱས་པའི་ཚོད་དཔག་ཙམ་རེད། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན་ནི་ང་ལ་དོགས་འདྲི་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།